ད་ཀྲུང་གོ་སོ་ནམ་ཡིན་ན་རྒྱ་ནག་གི་ཡོད་མེད་པ་ནི་ཁོང་ཚོ་གི་ངས་ད་ལྟ་བལྟས་པ་ཁོང་ཚོ་གི་དྲ་རྒྱ་ལ་དཔྱད་གཏམ་སྤེལ་སྟངས་དེ་ཚོ་བྱས་པ་ན་རྒྱ་ནག་དེ་ཧ་རེ་ཞིག་རྒྱ་ནག་དེ་ཡར་རྒྱས་མ་ཕྱིན་པའི་གུང་ཁྲན་ཏང་ཐུག་པ་ངོས་འཛིན་བྱེད་ཐུབ་ལ་ལྷག་པར་དུ། ངའི་མིང་ལ་བསྟན་འཛིན་དབང་ལྡན་བྱས། ཨ་ནི་ང་ས་གནས་ལ་དྭགས་ནས་ཡོང་ཡིན། ཨ་ནི་ད་ལྟ་ང་ཚོ་ཤ་ཚ་ཚོགས་པ་ལབ་ཞིག་རེད། ཨ་ནི་འོ་འདི་གི་ང་ཚོ་ཚོགས་མི་བཞི་ཨ་ནི་དེ་ལ་ད་ལྟ་མ་འོངས་བོད་ཀྱི་མདུན་ལམ་གྱི་འཚོལ་ཞིབ་ཀྱི་ཨ་ནི་ཚོགས་འདུ་དེ་ལ་སླེབས་ཡོད། ང་ཚོས་ད་ཤ་ཚ་གི་སྒྲུང་དང་དེ་འདྲས་ཀྱི་ཐོག་ལ་ལས་ཀ་བྱེད་ཀྱི་དུས་སུ་ཨ་ནི་སྒྲུང་གི་ཨ་ནི་ནུས་པ་ཅིག་ཡོད་ར། འོ་འདི་ག་ག་གི་ད་ནུས་པ་ཆེན་པོ་ཡིན་པ་འདི་ང་ཚོས་ཡིད་ཆེས་བྱེད་དགོས་རེད། ཨ་ནི་འོ་འདི་ཡིད་ཆེས་བྱེད་དུས་སུ་གལ་སྲིད་དེ་ལ་སླེབས་པ་ཡིན་ན་ཨ་ནི་མི་མ་འདྲ་མ་འདྲ་ཐུག་ཨ་ནི་སྒྲུང་མ་འདྲ་མ་འདྲ་ཡོད་ར། ཨ་ནི་བོད་ཀྱི་ཐོག་ལ་ཡིན་ནའི་རེད། ཨ་ནི་བོད་ཀྱི་ད་མ་འོངས་པ་གི་མདུན་ལམ་ཐོག་ལ་ཡིན་ནའི་རེད། ཨ་ནི་བོད་ཀྱི་སྔོན་མ་གི་ལོ་རྒྱུས་ཡིན་ན་རེད། ཨ་ནི་ད་ལྟའི་གི་བོད་ཀྱི་གནས་སྟངས་ཡིན་ན་རེད། དེ་འདྲས་ཀྱི་ཐོག་ལ་ཨ་ནི་ང་ཚོ་ལ་ཨ་ནི་ད་སྒྲུང་མང་པོ་ཅིག་གོ་བ་ཡིན་ན་ང་ཚོ་ཕྲུ་གུ་ལ་ཨ་ནི་ལས་ཀ་བྱེད་དུས་སུ་ཨ་ནི་ཕྲུ་གུ་ལ་འདི་གི་རྒྱབ་ལྗོངས་སྤྲད་ཡ་ཡིན་ནའི་རེད། ཨ་ནི་ཕྲུ་གུ་ལ་ཨ་ནི་ང་ཚོ་སྒྲུང་བཤད་པ་ཡིན་ན་ཕྲུ་གུ་ཚོ་ང་ཚོ་ག་རེ་ཡོད་ལབ་ན་ཨ་ཅག་གི་ཉམས་མྱོང་བཤད་དང་ལབ་ཡ་འགྲོ། ད་ཨེ་འདྲས་ཀྱི་ང་རང་ཚོ་གི་ཨ་ནི་མི་ཚེ་གི་ལོ་རྒྱུས་འདི་འདྲས་དང་འདི་འདྲས་བཤད་པ་ཡིན་ན་ཨ་ནི་ཁོང་ཚོ་ཏིས་ང་ཚོ་དང་ཐག་ཉེ་བོ་འགྲོ་བྱས། སྒྲུང་ལབ་ཡ་འདི་ལ་ཡོད་འདི་ཡོད་རེད་བསམ་གི་ནུས་པ་ཡོད་ར། པ་ཝར་ཡོད་ཡོད་དགོས་རེད། ག་ཅི་ལབ་ན། ང་ཚོ་ངས་སྒྲུང་ཅིག་བཤད་པ་ར། ད་ང་ཚོ་ད་སྔོན་མ་དཔེ་མཛོད་ཀྱི་ད་སློབ་སྦྱོང་བྱེད་ར། འོ་འདི་དུས་སུ་ད་ང་ཚོ་རྒྱ་གར་མི་མང་པོ་ཡོད་རེད་ཡ། འདི་ནང་ལ་ང་ཚོ་བོད་པ་ལྔ་ཙམ་ཡོད་རེད། ད་དཔེ་མཛོད་Library Educators Course ལབ་ར། འདི་ནང་ལ་ག་ལབ་ན་ད་ང་ཚོ་གི་རྒན་ལགས་ཅིག་ཡོད་མ་རེད། རྒན་ལགས་འདི་གི་སྒྲུང་ཅིག་བཤད་ད། སྒྲུང་འདི་ག་རེ་འདུག་ལབ་ན། ལུང་པ་གཞན་པ་ཅིག་ག་ཅིག་རེད་ར། ཨ་ནི་ཁོང་ཚོ་ཚང་མ་ཨ་ནི་ག་རེ། དཔེ་མཛོད་ཅིག་སྐྱབས་ཡ་ཆེད་དུ་རེད་འདུག་ད། དཔེ་མཛོད་འདི་སྐྱབས་ཡ་ཆེད་དུ་ཁོང་ཚོ་དེབ་རེ་རེ་རེ་དབོར་རེད་ལབ་འཇུག་ཡོ། འོ་འདི་འདྲ་ལབ་ནས་སྒྲུང་ཅིག་བཤད་ད། ད་སྒྲུང་འདི་ག་ལབ་སོང་ང་སེམས་པ་ནང་ག་རེ་སོང་ཟེར། ད་ང་རང་ད་བོད་ནས་སླེབས་ཀྱོག་མ་ར། ཡིན་ནའི་ངའི་ཕ་མ་བོད་ནས་སླེབས་ཀྱོག་འདུག་སོ། ངའི་སེམས་པ་ནང་ག་ལབ་སོང་། ད་སྔོན་མ་ང་ཚོའི་གི་བོད་ཀྱི་ད་སྔོན་མ་མི་རབས་ཅིག་ཡོད་ར། འོ་འདི་ཨེ་འདྲ་དཀའ་ལས་བརྒྱབ་ནས་ར། ང་ཚོའི་དཔེ་ཆ་དང་ཨེ་འདྲ་ཡོད་ར། འོ་འདི་འདྲ་སླེབས་ར་བསམ་ནས་ང་རང་ཚ་བོ་དེ་ཤུགས་ཆེན་པོ་དཔེ་སླེབས། ད་དེ་ཤུགས་ཆེན་པོ་སླེབས་དུས་སུ་ད་ཁོང་ཚོས་ཀྱིས་ད་ང་ཚོ་སྒྲུང་བཤད་ཚར་རྗེས་ནས་ང་ཚོ་གོ་གོ་ཕྱིན་ད་སུ་བརྗེ་ལེན་བྱེད་ཀྱི་ཡོད་ལ་བསམ་ཚུལ་བརྗེ་ལེན་འགྲོ་བྱེད་ཀྱི་ད། འོ་འདི་དུས་སུ་ད་ང་ཡོད་འདི་ཆགས་སོང་། ད་ཁ་སེམས་པ་ནང་ལོགས་ལ་ད་ང་ཚོ་བོད་སྔོན་མ་བོད་མི་དེ་ཚོ་ཨེ་འདྲ་བྱེད་ར་ལབ་ཡ་ཞིག་ཡོད། ང་ངུ་ཤོར་སོང་ཡོ། ད་ངུ་ཤོར་དུས་སུ་ཁོང་ཚོས་ག་ལབ་འདུག་ལབ་ན་ཡོ། ད་འདི་རེད་ལབ་ཡ་ཞིག་ཡོད། སྒྲུང་གི་ནུས་པ་ཅིག་ཡོད་ར། འདི་རེད་ལབ་ཡ་ཞིག་ཡོད། སྒྲུང་གི་ནུས་པ་འདི་ད་དམིགས་བསལ་རྡོག་རྡོག་སྟོན་ཡ་ཡོད་མ་རེད་ལབ་ཡ། ཡིན་ནའི་སྒྲུང་འདི་ཁ་ཅིག་ལ་སོ་སོའི་སེམས་པ་ནང་ལོགས་ལ་ཨ་ནི་ཨི་མོ་ཤན་སི་ཅིག་ཨི་བོག་བྱེད་ཀྱི་རེད་ལབ་ཡ། Kitchen towel. Kitchen towel. Cotton kerchief. These three tables, in my point of view, we all Tibetans, whether you are Khampa, Yuzang, Khampa, Amdo, ག་རེ་ཡིན་ནའི་ཡིན་ཆོག་རེད། We all are same. ར། ཨ་ནི་སྒང་གི་hot seat ཅིག་འདུག་ཨ། The hot seat is empty for the future of Tibet. སྔོན་མ་ང་ཚོ་འགོ་བཙུགས་དུས་ཤ་ཚ་འགོ་བཙུགས་དུས་ཁོ་རང་ནས་ང་ཚོའི་བསམ་བློ་ནང་ང་རང་བསམ་བློ་ནང་ག་རེ་ཡོད་ལབ་ན། ད་ང་ཤི་ཤི་བར་དུ་འདི་ལས་ཀ་འདི་བྱེད་ཀྱི་ཡིན་ལབ་ཅོ། ག་ཅིག་ལབ་ན་ད་ང་སྤུ་གུ་འདི་གལ་ཆེན་པོ་མཐོང་གི་འདུག་ལབ་ཅོ། སྔོན་མ་ནས་ང་འདི་ཡོད་ད། ད་ག་ལེ་ག་ལེ་ག་ལེ་ལབ་ན། ད་ང་བྱེད་ཐུབ་ས་མ་རེད་བསམ་ཡ་ཅིག་ཡོད། མཚམས་མཚམས་ད་ཨ་འདྲ་ག་བ་ག་ས་ནས་ད་གནོན་ཤུགས་འགྲོ་ཡོད་ར། ད་ང་ཚོ་ལ་ད་འདྲ་མི་འདྲ་ཡོད་ར། ད་ཨེ་འདྲ་དཀྱིལ་མ་ཞིག་ང་ག་བསམ་སོང་ལབ་ན། ད་ང་ལས་ཀ་འདི་ག་བྱེད་དགོས་རེད། ད་ང་རང་རྒྱབ་ལོགས་ལ་བསྡད་ནས་ཡང་འདི་བྱེད་དགོས་འདུག་ག་ད་བཞག་དགོས་འདུག་འགྲོ་ཨེ་འདྲ་འགྲོ་ད་བསམ་བློ་སླེབས་མྱོང་ཡོད་ད། ཨེ་ནས་ཡང་འདི་བསམ་བློ་སླེབས་དུས་སུ་ཡང་ང་ཅིག་ག་བསམ་གི་ལབ་ན། སྤུ་གུ་འདི་ཚོ་མཐོང་གི་འདུག་ཡ། ང་སྤུ་གུ་མིག་མཐོང་དུས་སུ་མི་འདུག་ལམ་སང་ཅིག་སེམས་ནང་ཁ་སེམས་ལ་ཨོ་ད་ང་རང་གི་ང་རང་རང་དོན་ཏང་མཚམས་མཚམས་མི་རེ་ལས་བྱོས་ད་ང་ཚོ་བོད་དོན་དང་རང་དོན་ལ་སླེབས་འདུག་ད། གལ་སྲིད་ད་སྤྱི་ཚོགས་ལ་ཕན་ཡ་བྱེད་ན་རང་དོན་བཞག་དགོས་འདུག་ད། This is mine. Okay, yeah. Nice one. Ah, that's how you say. Like make it Tibetan flags. Yeah, prayer flags. Prayer flags. Good. You selling work? ག་ལེ་ག་ལེ། To tourists? ཨ་ནི་མི་མང་པོ་འགྲམ་ནས་ཨིན་སི་པི་རེ་ཤན་ད་རག་ཡིན་པ་ར། ད་མི་ཁ་ཤས་མི་ད་མི་མང་པོ་ཡོད་དུས་ལས་ཀ་འདྲ་མི་འདྲ་བྱེད་དུས་ཁ་ཤས་ནི་ཨར་ཊིསི་རེད་ཤག་ཨ་ནི་ཁ་ཤས་ཡང་སྤྱི་ཚོགས་ཀྱི་ཞབས་ཞུ་ཞུ། ཨ་ནི་ཁ་ཤས་ཡང་སློབ་སྦྱོང་གི་ཐོག་ནས་ཨ་ནི་འབུམ་རམས་པ་ད་ཨེ་འདྲས་ཀྱི་ད་མང་པོ་ཐུག་དུས་སུ་ལ་ཨ་ནི་སོ་སོ་ག་བསམ་ལབ་ན་ཨ་ནི་ང་ཚོའི་ལས་ཀ་དེ་གལ་ཆེན་པོ་རེད་ཤག་ཁོང་ཚོའི་ལས་ཀ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་མཉམ་རུབ་ཀྱི་ཐོག་ནས་ད་འགྲོ་ས་རེད་བསམ་བསམ་ཅིག་ཡོད། ད་འོ་འདི་འདྲས་ཀྱི་ཚོར་བ་འདུག་ལས་ཤག I have to say, we Tibetans are a very unique country. Yeah. Unique. We have a very unique, rich and unique culture. Yes, and we are not mass production. Like millions of Chinese, millions of Indians. We are only 6 or 8 million people, and we are mountain range, and every valley has some different speech, different clothes on, different, you know. Yeah. And that makes us very unique. And I think we have to continue that with our art. སྔོན་མ་ང་ཚོ་ད་གོང་ས་མཆོག་ལ་དྭགས་ལ་ཕེབས་དུས་སྐབས་སུ་ད་ང་ཚོ་སློབ་གྲྭ་གི་རྩེད་ཐང་ཡོད་ར། སློབ་གྲྭ་རྩེད་ཐང་ནང་ལོགས་ར། སློབ་གྲྭ་རྩེད་ཐང་སྒང་ལ་ད་ང་ཚོ་དམིགས་སུ་གང་ག་ལ་སླེབས་ན་མི་ད་དེ་དུས་སྐབས་སུ་ད་ང་རང་གཞོན་སྐྱེས་ཡིན་པ་ཤ། སྐབས་དེ་དུས་སྐབས་སུ་ཏིས་གནས་སྟངས་དང་ཚང་མ་གི་ཡོད་ར། ཏིས་ང་རང་སེམས་ཤུགས་ཆག་སྐྱོ་རོ་ཞིག་ཡོད་ད། ད་དེ་དུས་སྐབས་སུ་ཡ་ང་ཡོད་རེད། ང་རོགས་པ་ཡོད་རེད། ཚང་མ་ཏིས་སེམས་ཤུགས་ཆག་ད་ལས་ཀ་བྱས་མི་འདུག་ཨ་འགྲོ་ཨེ་འདྲ་འགྲོ་ཅིག་སླེབས་དུས་རེད་ད། ད་གནས་སྟངས་ཡོད་ར། སྐབས་དེ་དུས་ཅིག་རྒྱལ་བ་རིན་པོ་ཆེ་ད་བཀའ་སློབ་ག་རེ་ཕེབས་ལབ་ན། གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཟེར་ར། ཨ་ནི་སེམས་ཤུགས་མ་ཆག་ཨ་ལས་ཅོ། མུ་མཐུད་ནས་བྱེད་ཤོག་ཨ་ལས་ཅོ། ཨ་ནི་འོ་དེ་ལབ་དུས་སྐབས་སུ་ང་ག་བསམ་ལབ་ན་ཨ་ནི་ང་ཚོ་ལ་ད་དམིགས་སུ་བཀར་ནས་ལབ་རྒྱུ་འགྲོ་ཚོ་རེད་ཅོ། ཨ་ནི་འོ་བྱས་ནས་ག་བསམ་ལབ་ན་འོ་ད་ཁྱོད་མི་གཞན་པ་གིས་ག་རེ་ལབ་ཀྱི་ཡོད་ནའི་ར་མཚམས་མཚམས་ད་ཡོང་སྲིད་རེད་ཅིག་ཡོད་ར། ད་ང་ཚོ་སྤྱི་ཚོགས་ནང་ལས་ཀ་བྱེད་དུས་སུ་ཅིག་ཡོང་གི་ད། ཨ་ནི་སེམས་ཤུགས་ཆག་ཡོད་མ་རེད། མུ་མཐུད་ནས་བྱེད་དགོས་རེད་ཟེར་ཅོ།